འོ་ལ་མཁར་གྲོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་ད་ཁ་རྩང་གཟའ་པ་སངས་ལ་ཨ་ནི་དུས་ཚོད་འགྲིག་མ་སོང་། ཨ་ནི་ངོ་སྤྲོད་བྱེད་ཐུབ་མ་སོང་། ད་ད་རེས་གཟའ་སྤེན་པ་ལ་ཨ་ནི་ཁ་རྩང་གི་ད་གཟའ་པ་སངས་གི་ལས་རིམ་དེ་མ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ལེའུ་12་པ་གི་དོན་ཚན་4་པ་དེ་རེད། ཕྱི་ལོ་1887་གི་ལོ་ཨ་ནི་དབྱིན་ཇི་གི་ཐོག་མར་བོད་ལ་བཙན་འཛུལ་བྱས། ཨ་ནི་དེའི་ནང་ལོགས་ཀྱི་ད་གཞི་རྩ་གི་གནད་འགག་ཁ་ཤས་ཟེར། ད་དེའི་ནང་གི་དང་པོ་དེ་ཕྱོགས་ཚང་མ་ནས་ད་ཕྱོགས་ཚང་མ་ནས་ཨ་ནི་རྩོད་གཞི་མེད་པའི་ད་གཞི་རྩ་གི་ད་ཅིག་དངོས་ཡོད་ལོ་རྒྱུས་སྐོར་དེ་རེད། ད་དམག་འཁྲུག་འདིའི་སྐོར་ཨ་ནི་ད་གཞི་རྩ་གི་འདི་ད་མགོ་མཇུག་བར་གསུམ་གི་བྱུང་རིམ་དེ་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་གི་ཨ་ནི་ཧྥན་པོ་གི་བརྒྱད་པ་པོ་ཟེར་ཡ། དེ་ནས་མཛད་རྣམ་312། འདིའི་ད་གི་པར་གཞི་དེ་ཡང་ཀྲུང་ཧྭ་དཔེ་ཁང་གི་པར་གཞི། ཨ་ནི་ནས་དུམ་པ་48། ཤོག་གྲངས་14554་ནས་14560་ཐམ་པ། དེ་བར་དུ་ད་ནི་ཡིག་འབྲུ་3000་ལྷག་གི་ཨ་ནི་ད་འདིའི་མགོ་མཇུག་དོན་རྐྱེན་འདིའི་གི་མགོ་མཇུག་བར་གསུམ་ཚང་མ་ཞིབ་ཚགས་པོ་བྲིས་ཡོད་རེད། ད་གཤམ་དུ་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ནང་ལ་ཆིང་ཧྲི་ཀོའུ་ནང་ནས་བཤད་པ་ནང་བཞིན་ཨ་ནི་ད་ལྟ་ད་འདི་པའི་ཧྭ་ཝུན་གི་ནང་མ་ཨ་ནི་འགོད་གི་ཡིན་ཟེར། ད་ཕལ་སྐད་ནང་མ་འགོད་གི་ཡིན་ཟེར་དེ་རེད། ད་འདི་ནང་གི་ཐ་སྙད་ལུང་ཐུར་ཟེར་ཡ་འདི་ཨ་ནི་ཁ་སང་དེ་རིང་འབྲས་ལྗོངས་དང་བོད་ཀྱི་ས་མཚམས་ན་ཡོད་ཡ། འོ་དེ་ད་ཐ་སྙད་ཀྱི་དོན་དག་རེད། ད་འདིའི་ནང་ལོགས་ནས་དང་པོ་དེ་བོད་ཀྱི་ལངས་ཕྱོགས། བོད་གཞུང་དང་བོད་པ་གི་ལངས་ཕྱོགས་ག་རེ་རེད་ན། ད་ལྟ་ལུང་ཐུར་ཟེར་ཡ་རེད་དེ། ཨ་ནི་བོད་ཀྱི་མངའ་ཁོངས་ན་ཡོད་ཡ། དེ་ད་འབྲས་ལྗོངས་ཀྱི་མངའ་ཁོངས་མ་ཡིན་པ། དེ་མ་ཚད་འབྲས་ལྗོངས་བོད་ཀྱི་ད་ལྟ་ཁོངས་གཏོགས་ཀྱི་རྒྱལ་ཁབ་བོད་ཀྱི་མངའ་ཁོངས་ཡིན་པ། ཨ་ནི་བོད་ཀྱི་ད་ཅིག་ཁྱབ་ཁོངས་ཡིན་པ། ཨ་ནི་དེ་བོད་ཀྱི་ལངས་ཕྱོགས་རེད། དེ་ནས་དབྱིན་ཇི་གི་ལངས་ཕྱོགས་དེ། ད་ལྟ་གི་ལུང་ཐུར་ཟེར་ཡ་དེ་ཨ་ནི་འབྲས་ལྗོངས་ཀྱི་མངའ་ཁོངས་རེད། འབྲས་ལྗོངས་ཨ་ནི་དབྱིན་ཇི་གི་སྲུང་སྐྱོབ་རྒྱལ་ཁབ་ཡིན་ཟེར་དེ་རེད། ད་ཀོང་ཤི་ཁྲི་ལོ་13། སྤྱི་ལོ་1887་གི་ལོ་བོད་པ་གི་ད་ལྟ་གི་ལུང་ཐུར་ཟེར་ཡ་དེ་ནས་ཨ་ནི་དམག་གི་འགག་སྒོ་བཙུགས་རེད། ད་དེ་ལ་དབྱིན་ཇི་གི་ཉེན་བརྡ་སྤྲད་ནས་ཨ་ནི་ཁྱོད་རང་ཚོ་གི་ད་ལྟ་འགག་སྒོ་དེ་མ་ཕྱིར་འཐེན་བྱེད་ཡ་དང་དེ་མེད་པའི་མ་བཟོས་ན་ཁོ་རང་ཚོ་དམག་རྒྱག་གི་ཡིན་ཟེར། དེ་འདྲ་ཉེན་བརྡ་བཏང་བ་རེད། དེ་ནས་ད་ཆིང་སྲིད་གཞུང་གི་སྐབས་དེར་ངོས་འཛིན་ག་རེ་བྱས་ཡོད་ན་བོད་པ་གི་ལས་སྟངས་དེ་རྦད་དེ་གནས་ལུགས་དང་མ་མཐུན་པ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ལྟ་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ལ་བཀའ་བཀྱོན་གནང་ནས་སྐབས་དེར་ད་ཚོ་ད་ལྟ་ཝུན་ཧྲུའུ་ཟེར་དེ་རེད། ཨ་ནི་བོད་སྡོད་ཨམ་བན། དེ་ལ་བཤད་ནས་དེ་ལ་བཀའ་བཀྱོན་གནང་ནས་ཨ་ནི་ཁྱེད་ཡིན་གཅིག་མིན་གཉིས་བོད་པ་ལ་བཤད་ནས་རྦད་དེ་བོད་པ་ལ་བཤད་ནས་ཨ་ནི་ད་ལྟ་གི་ད་དབྱིན་ཇི་གི་དགོས་འདུན་ནང་བཞིན་ཨ་ནི་བོད་པ་གི་དམག་མི་དང་དེ་འགག་སྒོ་དེ་ཚོ་ཕྱིར་འཐེན་བྱེད་དགོས་ཡ། ཨ་ནི་དེ་བཀའ་གནང་རེད། བཀའ་ནན་པོ་གནང་རེད། ཡིན་ན་ཡང་ད་ལྟ་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་ཝུན་ཧྲུའུ་གིས་ཨ་ནི་ཅིག་གོང་མ་གི་བཀའ་ཡིག་དང་དེ་ཚོ་ལ་བཀའ་གནང་བ་ནང་བཞིན་བོད་པ་ལ་ཕར་བཤད་ནས་དེ་འདྲ་མ་བྱས་པར་ཐེངས་མང་པོ་ལ་ཨ་ནི་ད་ལྟ་ཆིང་སྲིད་གཞུང་གི་ཆིང་སྲིད་གཞུང་ལ་བོད་པ་ལ་གནས་ལུགས་ཡོད་པ་དང་ཨ་ནི་བོད་པ་གི་བོད་པ་ལ་བཀའ་བཏང་ནས་ཕྱིར་འཐེན་བྱེད་ཡིག་མ་བཞེས་དེ་འདྲ་བྱས་ནས་ཨ་ནི་ཆིང་སྲིད་གཞུང་གི་ཐེངས་མང་པོ་ལ་ཨ་ནི་བཀའ་བཀྱོན་གནང་རེད་ཟེར། ཨ་ནི་དེ་མ་ཚད་ཨ་ནི་ད་བོད་སྡོད་བློན་ཆེན་ཁོ་ལྟ་བུ་མཚོན་ན་ཁོ་རང་གི་རྦད་དེ་ལོ་རྒྱུས་ཡིག་ཆ་འདྲ་ལུང་འདྲེན་བྱས་ནས་ཨ་ནི་བོད་པ་གི་ལས་སྟངས་དེ་འགྲིག་གི་ཡོད་ཡ། བོད་པ་ལངས་ཕྱོགས་དེ་འགྲིག་གི་ཡོད་ཡ་དེ་ལ་ཨ་ནི་རྒྱབ་སྐྱོར་བྱས་ཡ་རེད། དེ་ཡིན་པའི་ཆ་ནས་ཨ་ནི་བོད་སྡོད་ཨམ་བན་ནི་བོད་སྡོད་བློན་ཆེན་ཁོ་གནས་དབྱུང་བཏང་བཞག་རེད། གོ་གནས་ནས་ཕབ་ནས་གནས་དབྱུང་བཏང་བཞག་རེད། དེའི་རྗེས་ནས་ཨ་ནི་བོད་སྡོད་ཨམ་བན་ནམ་བོད་སྡོད་བློན་ཆེན་དེ་ད་ལྟ་ཧྲིན་ཐའེ་ཟེར་དེ་རེད། ཁོ་རང་གི་བོད་སྡོད་ཨམ་བན་ཁོ་ལྟ་བུ་མཚོན་ན་རྦད་དེ་བོད་པ་ལ་བཤད་ནས་ད་དབྱིན་ཇི་ལ་ངོ་རྒོལ་མ་བྱེད་ཟེར། ཨ་ནི་དེ་གི་དེ་འདྲ་གི་ད་བར་འདྲ་བོ་བྱས་ནས་ཟེར་དགོས་རེད། བྱས་ནས་ད་རྦད་དེ་བོད་པ་ལ་དབྱིན་ཇི་ཡང་ཕ་ད་ཅིག་ངོ་རྒོལ་མ་བྱེད། ཕ་དམག་མ་རྒྱག་ཟེར་དེ་འདྲ་གི་བཤད་ནས་ཨ་ནི་དེ་བོད་པ་བོད་གཞུང་གིས་ཨ་ནི་དེ་ཉན་ཡོད་པ་མ་རེད། ཡིན་ན་ད་བོད་པ་དང་དབྱིན་ཇི་གཉིས་བར་རུ་ནས་ཨ་ནི་ད་རྩོད་པ་བྱུང་ནས་དམག་འཁྲུག་བྱུང་ནས་ཨ་ནི་བོད་པ་ཐེངས་མང་པོ་ལ་ཨ་ནི་དབྱིན་ཇི་དམག་གིས་ད་ཕམ་གི་བཅུག་ཡ་རེད། ཕམ་པ་མ་ཚད་ཨ་ནི་རྦད་དེ་ད་ཤི་རྨས་སྐྱོན་དང་ཤི་ཡ་དང་རྨས་སྐྱོན་བྱུང་ཡ་མང་པོ་ཅིག་བྱུང་ནས་ཨ་ནི་ད་རྨས་སྐྱོན་ཚབས་ཆེན་བྱུང་ཡོད་རེད། ད་གོང་ཞུས་ཁྲི་ལོ་16་པ་སྤྱི་ལོ་1890་ཐམ་པ་གི་ལོ་འགོ་དེར། ཨ་ནི་བོད་སྡོད་བློན་ཆེན་ནི་བོད་སྡོད་ཨམ་བན་ཧྲིན་ཐའེ་ཟེར་ཡ་དང་ཨ་ནི་རྒྱ་གར་གི་སྤྱི་ཁྱབ་གཉིས་ཆ་གི་ཨ་ནི་ཆིངས་ཡིག་དབྱིན་ཇི་དང་རྒྱ་ནག་གི་ཨ་ནི་གྲོས་མོལ། བོད་དང་རྒྱ་གར་གྱི་ཆིངས་ཡིག་ཟེར་ཡ་དེ་འདྲ་གི་ཆིངས་ཡིག་ཅིག་བཞག་རེད། དེའི་ནང་ལོགས་ནས་དང་པོ་དེ། ཆིང་སྲིད་གཞུང་གི་རྦད་དེ་དབྱིན་ཇི་གི་ལངས་ཕྱོགས་དེ་ཡོངས་སུ་ངོས་ལེན་བྱས་པ། དེ་ག་རེ་ངོས་ལེན་བྱས་ཡོད་རེད་ན། ད་ལྟ་འབྲས་ལྗོངས་དང་ལུང་ཐུར་ལ་ཨ་ནི་དབྱིན་ཇི་གི་ངོས་འཛིན་ག་རེ་བྱས་ཡོད་ན་དེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱས་ཡོད་ཡ། དེ་ནས་གོང་ཞུས་ཁྲི་ལོ་19་པ་སྤྱི་ལོ་1893་གི་ལོ་འགོ་ལ་ཡང་བསྐྱར་དབྱིན་ཇི་དང་རྒྱ་ནག་གི་ཨ་ནི་གྲོས་མོལ། བོད་དང་རྒྱ་གར་གི་ཆིངས་ཡིག་ད་མཇུག་མཐུད་ཟེར་དགོས་མ་རེད། མཇུག་མཐུད་ནས་ཨ་ནི་དེ་སྔོན་མ་གི་ཆིངས་ཡིག་དེ་གི་སྔ་མ་མཇུག་མཐུད་ནས་ཨ་ནི་དེ་འདྲ་གི་ཆིངས་ཡིག་ཅིག་བཞག་པ་རེད། དེ་ནས་ཆིང་སྲིད་གཞུང་གིས་ག་རེ་ངོས་ལེན་བྱས་ཡོད་རེད་ཟེར་ན། ཀ་ཨ་ནི་བོད་ནང་ལོགས་གི་ད་ལྟ་གྲོ་མོ་ནས་ཨ་ནི་ད་ལྟ་ད་གྲོ་མོ་ནས་ཨ་ནི་ཚོང་ར་སྒོ་ཕྱེ་ཡ། ཨ་ནི་དེ་ནས་ད་དབྱིན་ཇི་གི་ཕྱོགས་ཀྱི་ཚོང་པ་འདྲ་མིན་ད་ཚོང་ལས་བྱེད་མཁན་གྱི་མི་ཚང་མ་ཕར་འགྲོ་ཚུར་འོང་རིགས་སུ་གཅིག་ཡིན་ན་ཕར་འགྲོ་ཚུར་འོང་ཡོད་ཡ། དེ་ནས་རྒྱ་གར་རྒྱལ་ཁབ་ཀྱི་ཨ་ནི་ད་རྒྱལ་ཁབ་ཀྱི་ད་གང་འདོད་ལྟར་རང་དབང་གི་སྒང་ནས་ཨ་ནི་མི་སྣ་མངགས་ནས་ཨ་ནི་ད་ལྟ་གྲོ་མོ་ནས་གནས་སྡོད་བྱེད་ཡ་བཅའ་སྡོད་བྱེད་ཡ་ཨ་ནི་དེ་བཞག་རེད། འདིའི་སྐོར་འདི་ཨ་ནི་ཆིངས་ཡིག་ངོ་མ་ནང་ལོགས་ཀྱི་བརྗོད་བྱ་ཆིངས་ཡིག་ངོ་མ་ནས་ལུང་འདྲེན་བྱེད་རྒྱུ་ཡིན་ཟེར་འདུག་དེ་ནས་ཁ་བ། བོད་པ་གི་ཨ་ནི་འབྲས་ལྗོངས་ལ་ཨ་ནི་ད་ག་རེ་ཟེར་དགོས་རེད། འབྲོག་པ་གནས་སྤོར་ནས་ཨ་ནི་དབྱར་ས་ལ་སོགས་པ་ཨ་ནི་དེ་འདྲ་ད་ག་རེ་རི་སྤོ་བ་ན་ངེས་པར་དུ་རྒྱ་གར་གི་དབྱིན་ཇི་རྒྱལ་ཁབ་ཀྱི་གནས་སྐབས་རིང་ལ་ཨ་ནི་གཏན་འབེབས་བྱེད་རྒྱུ་གི་ག་རེ། དབྱིན་ཇི་རྒྱལ་ཁབ་ཀྱི་གཏན་འབེབས་བྱེད་རྒྱུ་གི་ཨ་ནི་ད་སྒྲིག་ཁྲིམས་དེ་ཚོ་སྲུང་བརྩི་བྱེད་དགོས་ཡ། ངེས་པར་དུ་སྲུང་བརྩི་བྱེད་དགོས་ཡ། དེ་འདྲ་གི་ད་བརྗོད་བྱ་ནང་བཞག་རེད། དེ་འདྲ་གི་ཆིངས་ཡིག་བཞག་རེད། ད་བོད་པ་གི་ངོས་ནས་གོང་གི་ཀ་བ་དང་ཁ་བ། ལྔ་བ། ད་དོན་ཚན་གསུམ་འདུག་བ། དོན་ཚན་གསུམ་ཆ་འདི་ཚོ་སོ་སོ་ལ་ཁེ་ཕན་མེད་ཡ་དང་ཨ་ནི་སོ་སོ་ལ་ཁེ་ཕན་མེད་ཡ་དང་སོ་སོ་གི་ཐོབ་ཐང་ཉམས་རྒུད་དུ་སོང་ཡོད་ཡ་དེ་བཞིན་ནས་དེ་ལ་ཅིག་དགའ་མོས་ངོས་ལེན་རྩ་བ་ནས་བྱེད་ཀྱི་ཡོད་པ་མ་རེད། ད་ག་རེ་ཟེར་ངོས་ལེན་རྩ་བ་ནས་བྱེད་ཀྱི་ཡོད་པ་མ་རེད། ཕྱོགས་མང་པོ་ནས་ཨ་ནི་དེ་ལ་ད་ག་རེ་ཟེར་རེད་ངོ་རྒོལ་བྱེད་ཡ་རེད། དེ་ནས་ད་འདིའི་གོང་གི་འདི་ཚོ་ཨ་ནི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་དེའི་ནང་ལོགས་ནས་མར་ལུང་འདྲེན་བྱེད་རྒྱུ་གི་ད་བརྗོད་བྱ་དེ་ཚོ་རེད། འདི་ཕལ་སྐད་ནང་མར་ལུང་འདྲེན་བྱེད་རྒྱུ་རེད། ད་འདི་ནས་ནན་ཏན་བྱེད་རྒྱུ་ཡ་ལ་གོང་ནས་ལུང་འདྲེན་བྱེད་རྒྱུ་གི་འདི་ཚོ་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་གི་ལངས་ཕྱོགས་དང་ཨ་ནི་བྱེད་ཕྱོགས་དང་ཡོངས་སུ་མཐུན་པ་ཡིན་ཟེར་གི་འདུག་ཁོ་ད་ཕྱོགས་བསྡོམས་ཀྱིས་བྲིས་རྒྱུ་རེད་བ། འོ་དེ་རེད། དེ་ནས་ད་ད་རེས་དོན་ཚན་གཉིས་པ་དེ་ད་ལེའུ་འདི་གི་ད་ལྟ་ངོ་སྤྲོད་བྱེད་བཞིན་པའི་ལེའུ་འདི་གི་ལེའུ་12་པ་འདི་གི་དམིགས་ཡུལ་དེ་ག་རེ་ཡིན་པ་དེ་རེད། དམིགས་ཡུལ་དེ། ད་འདི་དང་དོན་ཚན་འདི་དང་འབྲེལ་བ་ལོ་རྒྱུས་འདི་དང་འབྲེལ་བ་ཡོད་ཡ་གི་ལོ་རྒྱུས་ཀྱི་དེབ་མང་པོ་ནང་ལོགས་ན་མང་ཆེ་བ་ནང་ལོགས་ན། མིན་ན་ཆ་ཚང་གི་ནང་ལོགས་ན། ཕྱི་རྒྱལ་ཡིན་ན་འདྲ། ཨ་ནི་ད་རྒྱ་ནག་གི་བྲིས་རྒྱུ་ཡིན་ན་འདྲ། ཚང་མ་གི་ཡོངས་སུ་ངོས་ལེན་བྱེད་ཡ་གི་ད་ལོ་རྒྱུས་དངོས་དེ་ཨ་ནི་གོང་ནས་ལུང་འདྲེན་བྱེད་རྒྱུ་འདི་ཚོ་རེད། ད་རྩོད་གཞི་ཡོད་ཡ་གི་གནད་དོན་དེ་ག་རེ་རེད་ཟེར་ན། ད་དང་པོ་དེ་ད་ག་རེ་ཟེར་དགོས་རེད། ད་བོད་པ་དང་དབྱིན་ཇི་གི་ཕྱོགས་ནས་སུ་ལ་ཨ་ནི་གནས་ལུགས་ཡོད་པ། ད་དཔེར་ན་ལུང་ཐུར་ཟེར་ཡ་གི་རེད་དེ། ཨ་ནི་སུ་ཡིན་པ། ཨ་ནི་འབྲས་ལྗོངས་དེ་སུའི་མངའ་ཁོངས་ཡིན་པ་ལ་སོགས་པ་ད་དེ་རྩོད་གཞི་ཅན་བྱས། ཨ་ནི་ད་ག་ནང་བཞིན་ད་ལྟ་དམག་འཁྲུག་འདིའི་ནང་ནས་ད་རྨས་སྐྱོན་བྱུང་རྒྱུ་གི་དང་མི་གྲོངས་རྒྱུ་གི་གྲངས་ཀ་དེ་དང་། ད་ག་ནང་བཞིན་རྩོད་གཞི་ཡོད་ཡ་དེ་ཆིངས་ཡིག་དེ་ལས་ནུས་པ་ཡོད་མེད་ཁྲིམས་མཐུན་ཡིན་མེད་ཀྱི་རྩོད་གཞི་དེ་ལ་སོགས་པ་དེ་ཚོ་རྩོད་གཞི་ཅན་གྱི་བརྗོད་བྱ་རེད། ད་དེབ་འདི་གི་དམིགས་ཡུལ་དེ་གོང་གི་རྩོད་གཞི་ཅན་གྱི་གནད་དོན་དེ་ཚོ་ཞིབ་འཇུག་བྱེད་ཡ་མིན། དེ་ན་དེབ་འདིའི་དམིགས་ཡུལ་ག་རེ་ཡིན་ཟེར་ན། ཨ་ནི་དམག་འཁྲུག་འདིའི་སྐོར་ར་ཨ་ནི་རྒྱ་ནག་གི་གདོད་མའི་ཡིག་ཆ། སྐབས་དེའི་གི་རྒྱ་ནག་གི་གཞུང་གི་སྲིད་གཞུང་གི་གཞུང་ཡིག་གི་བདེན་དཔང་བྱེད་དགོས་ཡ་གནད་དོན་དེ་ག་རེ་བདེན་དཔང་བྱེད་གི་ཡིན་ཟེར་ན། སྐབས་དེ་ལ་ཆིན་སྲིད་གཞུང་གི་ཆིན་སྲིད་གཞུང་ལ་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་དོན་དངོས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཤུགས་རྐྱེན་དང་ཨ་ནི་དབང་སྒྱུར་བྱེད་ཡ་ཟེར་ན་འདྲ། ད་དབང་ཤུགས་མེད་པ། དེ་འདྲ་ཡིན་དུས་སྒང་ལ་ད་ཅིག་བདག་དབང་ཟེར་ཡ་དང་ཅིག་དབང་སྒྱུར་ཟེར་ཡ་དེ་འདྲ་གི་ད་དཔེ་དེ་གླེང་མ་དགོས་ཡ་དེ་ཡོད་མེད་དེ་ད་ཅིག་ག་རེ་བཤད་མ་དགོས་ཡ་ཅིག་རེད། ཐ་ན་ཤུགས་རྐྱེན་དེ་འདྲ་སྤྲད་ཐུབ་ཡ་གི་དེ་འདྲ་གི་ནུས་ཤུགས་མི་འདུག་ཟེར་དེ་རེད། དེ་མ་ཚད་ཡིག་ཆ་འདི་ཚོ་གི་གོམ་གང་མདུན་སྤོས་གི་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ཆིན་བཙན་རྒྱལ་གི་ཆིན་བཙན་རྒྱལ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཁྱིམ་མཚེས་རྒྱལ་ཁབ་དེ་དབང་སྒྱུར་བྱེད་ཡ་གི་ནུས་པ་མེད་པ་མ་ཟད། ཁོ་རང་གི་དཔེ་དེ་ད་ལྡོག་ཕྱོགས་གི་ཟེར་དགོས་རེད། ད་ཁོ་རང་གི་ཨ་ནི་དབྱིན་ཇི་དང་ལག་འབྲེལ་བྱས་ནས། ཨ་ནི་ད་ནུས་པ་ཡོད་ཚད་དང་ཐབས་ཤེས་ཡོད་ཚད་བཏོན་ནས་ཨ་ནི་བོད་ཀྱི་ཁེ་ཕན་དེ་འཕྲོག་ཡ་དང་། ད་ག་ནང་བཞིན་བཙན་འཛུལ་པ་ལ་ད་རོགས་པ་བྱེད་མཁན་གྱི་ཨ་ནི་ལག་དམར་དེ་རེད། ད་གཤམ་གྱི་ཨ་ནི་ལུང་འདྲེན་10གི་ཨ་ནི་བདེན་དཔང་བྱེད་ཡ་དེ། ད་ལུང་འདྲེན་དེ་གི་ད་གི་གོང་གི་ཁོ་འདོན་བཞག་རྒྱུ་གི་འདི་གི་ད་དཔང་རྟགས་འདྲ་བོ་ཨ་ནི་གཤམ་གི་ད་ལུང་འདྲེན་དེ་ཚོ་ཡིན། ད་དེ་ལེའུ་12པ་གི་ནང་གསེས་ལྔ་པ་ནང་ནས་ཨ་ནི་ད་མར་རིམ་པ་བྱས་ནས་མར་གོ་གི་ཡིན་ཟེར་བ་དེ་རེད། དེ་ནས་ད་ད་རེས་ངོ་སྤྲོད་བྱེད་ཡ་དོན་ཚན་གསུམ་པ་དེ་ད་ལེའུ་12པ་གི་ནང་གསེས་ལྔ་པ་དེ་རེད། ད་རྒྱ་ནག་གི་གཞུང་ཕྱོགས་ཀྱི་ལོ་རྒྱུས་རྒྱུ་ཆ་གི་བདེན་དཔང་བྱེད་ཡ་དེ། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་སུ་དང་ཡང་ན་བཙན་འཛུལ་བྱས་པའི་རྗེས་སུ། མན་ཇུ་སྲིད་གཞུང་ལ་ད་མི་ཆོས་གི་སྒང་ནས་ཨ་ནི་ཁོ་རང་ལ་ངོ་མ་དབང་ཆ་ག་རེ་ཅིག་ཡོད་ན་དེ་ཚང་མ་ཨ་ནི་ད་ཤོར་ཚར་རེད་ཟེར། ད་མི་ཆོས་ཀུན་སྤྱོད་གི་སྒང་ནས་བཤད་ན་ཨ་ནི་ཁོ་རང་ད་དབང་ཆ་ཚང་ངོ་མ་གལ་ཏེ་དབང་ཆ་ཅིག་ཡོད་པའི་དབང་དུ་བཏང་ན་དེ་ཚང་མ་ཨ་ནི་ད་ཤོར་ཚར་དང་དེ་མེད་པར་གྱུར་ཚར་རེད་ཟེར་ཡ་དེ་རེད། ད་དེའི་ནང་ལོགས་ཀྱི་དོན་ཚན་དང་པོ་དེ། ད་དོན་ཚན་འདི་གི་ད་སྤྱི་གི་ད་ག་རེ་ཟེར་དགོས་རེད། སྤྱི་གི་གླེང་བརྗོད་འདྲ་བོ་རེད། ད་སྤྱི་བཤད་འདྲ་བོ་རེད། ད་དམག་འཁྲུག་འདིའི་སྐོར་ལ་བྲིས་རྒྱུ་གི་རྒྱ་ནག་གི་ད་ཅིག་ཁུངས་ལྡན་ཟེར་ན་འདྲ། ཨ་ནི་ད་ཅིག་ཁུངས་ལྡན་གི་ཡིག་ཆ། ཁུངས་ལྡན་གི་ལོ་རྒྱུས་དཔེར་ན་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་ཆིང་ཧྲི་ཀའོ་ལྟ་བུ་དང་། ཨ་ནི་ད་ག་ནང་བཞིན་ཕྱི་ལོ་1949གི་རྗེས་ནས་རྒྱ་ནག་སྐམ་ས་ཆེན་མོ་ནས་ཨ་ནི་རྩོམ་སྒྲིག་བྱེད་རྒྱུ་གི་ད་མི་མང་མང་ཚོགས་ལ་ཨ་ནི་དྲིལ་བསྒྲགས་བྱེད་ཡ་གི་ལོ་རྒྱུས་རྒྱུ་ཆ། ད་དེ་དཔེར་ན། དཔེར་ན་ད་ཆོས་འཕེལ་ཚེ་བརྟན་ཕུན་ཚོགས་སོགས་ཀྱིས་བསྒྲིགས་པའི་བོད་ཀྱི་ལོ་རྒྱུས་བསྡུས་པ་ཟེར་བ། དེ་གི་ཤོག་གྲངས་268ནས་272་ལྟ་བུ། ཁྲིན་ཆིན་ཡིན་སོགས་ཀྱིས་ཨ་ནི་བོད་ཀྱི་ལོ་རྒྱུས་ཟེར་བ། དེ་གི་ཤོག་གྲངས་470ནས་479ལ་སོགས་པ་ཚང་མ་ནང་ལོགས་ནས། དེབ་དེ་ཚོ་ དཔེ་མཚོན་བཀོད་ཡ་རེད། ད་མང་ཆེ་བ་དེ་བརྗོད་བྱ་གཅིག་པ་རེད། ཨ་ནི་ད་དེ་ཚོ་གི་ནང་ལོགས་ནས་ནི་ངོས་ལེན་མ་བྱས་ཐབས་མེད་ཀྱི་གནད་འགག་གཉིས་ཡོད་རེད། དེ་ག་རེ་རེད་ཟེར་ན། དང་པོ་དེ། བོད་གཞུང་གི་དམག་མི་གིས་ཨ་ནི་དབྱིན་ཇི་གི་ལ་འགོག་རྒོལ་བྱས་ཡ། འགོག་རྒོལ་བྱས་ཡ་དེ་ཡང་མན་ཇུ་སྲིད་གཞུང་གི་དཔེ་དེ་དྲག་པོ་གི་ངོ་རྒོལ། བོད་གཞུང་གི་ལས་སྟངས་དེ་ལ་ཨ་ནི་མན་ཇུ་གཞུང་གི་དྲག་པོ་ངོ་རྒོལ་བྱས་ནོ་གི་བྱེད་གི་ཡོད་ཡ་གི་དེ་འདྲ་གི་གནས་སྟངས་འོག་ནས་ཨ་ནི་བོད་གཞུང་གི་དམག་མི་གིས་ཕར་དབྱིན་ཇི་ལ་འགོག་རྒོལ་བྱས་ཡ་རེད་ཟེར། གཉིས་པ་དེ། དབྱིན་ཇི་གི་དམག་གིས་ཨ་ནི་བཙན་འཛུལ་བྱས་ནས་བོད་ནང་ལ་སླེབས་པའི་རྗེས་སུ། བོད་ལ་བཙན་འཛུལ་བྱས་པའི་སྐབས་སུ་ཆིན་སྲིད་གཞུང་གི་དམག་མི་གཅིག་དང་ཨ་ནི་ཡང་ན་དངུལ་སྐར་མ་གཅིག་གིས་ཨ་ནི་ད་ལྟ་གི་ད་ཕྱི་གི་བཙན་འཛུལ་ལ་ངོ་རྒོལ་བྱེད་ཡ་དེ་ལ་རོགས་སྐྱོར་སྤུ་ཙམ་ཡང་བྱས་ཡོད་མ་རེད་ཟེར་ཡ་དེ་ད་རྒྱ་ནག 1949རྗེས་ཀྱི་རྒྱ་ནག་གི་ཨ་ནི་དམག་འཁྲུག་འདིའི་སྐོར་ལ་བྲིས་རྒྱུ་དེབ་ཚང་མ་ནང་ལ་ངོས་ལེན་མ་བྱས་ཐབས་མེད་ཀྱི་ཨ་ནི་གནད་དོན་གཉིས་འདི་གཉིས་ཀ་རེད་ཟེར་དེ་རེད། དེ་ནས་ད་དེ་འདྲ་ཡིན་ཙང་ཨ་ནི་ད་ཆིན་སྲིད་གཞུང་གི་དང་པོ་ཨ་ནི་དང་པོ་དེ་ཨ་ནི་ཁོ་རང་ལ་ནུས་པ་མེད་པ། ད་ལྟ་ག་རེ་ཟེར་དགོས་རེད། བོད་གཞུང་ལ་བོད་གཞུང་གི་ཕྱི་འབྲེལ་གྱི་ཡང་ན་ཕྱི་རྒྱལ་གྱི་དམག་གི་ལས་དོན་སྐོར་ལ་ཨ་ནི་ཁོ་རང་གི་འགོག་ཡ་དང་ཡང་ན་དེ་ལ་ཚོད་འཛིན་བྱེད་ཡ་ཤུགས་རྐྱེན་སྤྲད་ཡ་ལ་སོགས་པ་གི་ཨ་ནི་དམག་དོན་གྱི་དེ་ཕྱི་རྒྱལ་དང་འབྲེལ་བའི་དམག་དོན་གྱི་ལས་འགན་སྒང་ལ་ཨ་ནི་ཁོ་རང་ལ་དེ་འདྲ་གི་ནུས་པ་མེད་པ། ཐག་གཅོད་བྱེད་ཡ་གི་ནུས་པ་མེད་པ་ལ་སོགས་པ་དེ་བྱས། གཉིས་པ་དེ། དེ་འདྲ་ནུས་པ་མེད་པ་མ་ཟད། ཐ་ན་ཁོ་རང་གིས་བོད་པ་གི་ཕར་ཚ་བཙན་འཛུལ་པ་ལ་འགོག་རྒོལ་བྱེད་ཡ་གི་དེ་ལ་ཨ་ནི་རོགས་པ་བྱེད་ཡ་གི་འདོད་པ་དང་ནུས་པ་ལ་སོགས་པ་དེ་ཡང་སྤུ་ཙམ་ཡང་མེད་པ། འོ་དེ་གཉིས་གསལ་བོ་རེད། དེ་ཡིན་པའི་ཆ་ནས་ད་ག་རེ་གསལ་བོ་བསྟན་རེད་ཟེར་ན། སྐབས་དེ་ཆིན་སྲིད་གཞུང་ལ་ཅིག་བོད་ཀྱི་ཐོག་ལ་ཨ་ནི་ཅིག་དོན་དངོས་སུ་ཡོད་པའི་ཨེག་སི་དབང་ཆ་ད་ག་རེ་ཡིན་ན་དེ་དང་། ཡང་ན་ད་ཆིན་སྲིད་གཞུང་ལ་ཁོ་རང་ལ་དེ་འདྲ་དབང་ཆ་ཡོད། དེ་འདྲ་གི་འོས་འགན་ཡོད། དེ་འདྲ་གི་འོས་འགན་ཡོད་ཟེར་ཡ་དེ་འདྲ་བཤད་ཡ་གི་དང་། ཡང་ན་མུ་མཐུད་དུ་བོད་ཀྱི་ཐོག་ལ་དབང་ཆ་བདག་དབང་ཟེར་ན་འདྲ། ད་ཨེག་སི་དབང་ཆ་ཅིག་ཡོད་ཟེར་ཡ་གི་དེ་འདྲ་གི་ཁོ་རང་ལ་དེ་འདྲ་གི་ག་རེ་ཟེར་དགོས་རེད། ཐོབ་ཐང་ཁོ་རང་ཡོད་མ་རེད་ཟེར་དེ་རེད། ད་དེ་ནས་དབྱིན་ཇི་གི་བོད་ལ་ཐོག་དང་པོ་བཙན་འཛུལ་བྱེད་ཡ་གི་མཇུག་གྲུབ་ལ་ཉེ་བའི་དུས་སྐབས་སུ། ད་སྐབས་དེའི་གི་བོད་དོན་བློན་ཆེན་ནི་བོད་དོན་ཨམ་བན་ཧྲིན་ཐེ་གི་ཡ་སྙན་ཞུ་ཕུལ་རྒྱུ། ཆིན་སྲིད་གཞུང་ལ་སྙན་ཞུ་ཕུལ་རྒྱུ་གི་ནང་ལོགས་ནས་གསལ་བོ་བྱས་ནས་ག་རེ་བཤད་ཡོད་པ་རེད་ཟེར་ན། ཆིན་སྲིད་གཞུང་གིས་བོད་གཞུང་ལ་ཅིག་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཐེབས་ཡ་དང་། ཡང་ན་བོད་གཞུང་ལ་ད་དབང་སྒྱུར་ད་ཕར་ཞོག་བོད་གཞུང་གི་ལས་དོན་དེ་ཚོ་ལ་ཅིག་ཤུགས་རྐྱེན་ཐེབས་ཡ་གི་ནུས་པ་མེད་ཡ་དེ་ཨ་ནི་ཁོས་གསལ་བོ་བཤད་ཡོད་རེད། ད་དེ་མ་ལུང་འདྲེན་བྱས་འདུག་ལུང་འདྲེན་དེ་གི་ཡོང་ཁུངས་དེ་ད་ལྟ་ཝུ་ཧྥུན་ཕེ་ཟེར་ཡ་དེ་གི་སྒྲིག་རྒྱུ་གི། ཝུ་ཧྥུན་ཕེ་ཟེར་ཁོས་སྒྲིག་རྒྱུ་ཆིང་རྒྱལ་རབས་སྐབས་ཀྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཟེར་ཡ་དེ་གི་ཤོག་གྲངས་43གི་ནང་ལ་བཀོད་ཡོད་རེད། ཀོང་ཤི་ཁྲི་ལོ་14པ་ཟླ་བ་10པའི་ལྕགས་གླང་ཧྲིན་ཐེ་གྱིས་སྙན་ཞུ་ཕུལ་དོན་ཟེར། པོ་ཧྥན་ད་པོ་ཟེར་གོ་ར། བོད་མི་མང་གིས་ང་ལ་བཙན་སྐུལ་བྱེད་ཀྱི་ཡོད་ཟེར། ད་ཁོ་ལ་བཙན་སྐུལ་བྱེད་ཀྱི་ཡོད་ཟེར། བོད་སྡོད་དཔོན་དམག་མང་པོ་མེད་པས་བཀའ་གཏད་ལག་གཏད་ཐག་གཅོད་བྱེད་པའི་ནུས་པ་མེད་ཟེར། དེ་ནི་བོད་སྡོད་བློན་ཆེན་རིན་ཞུང་གིས་ཨ་ནི་ཧྥན་དེའི་སྐོར་ལ་འཁྱོག་བརྗོད་དང་འགེབས་སྲུང་། མཛེས་བཟོ་དང་ཨ་ནི་ད་ག་ནང་བཞིན་དོན་ཏན་ཡོད་ཚད་ལ་འོས་མེད་བསྟུན་ཐབས་རྒྱ་ཡན་དུ་བཏང་བ་ཡིན་ཟེར། ད་འདི་ནང་ལོགས་ན་ཁོ་རང་གི་སྐབས་ཁོ་རང་ལ་དཀའ་ངལ་འཕྲད་ཀྱི་ཡོད་ཡ། ད་ག་ནང་བཞིན་ད་མན་ཇུ་གི་དམག་མི་དང་དེ་མང་པོ་མེད་ཡ། ནུས་པ་མེད་ཡ། དེ་མ་ཟད་བོད་སྡོད་ བློན་ཆེན་ནན་པོ་དོ་ཨན་པན་རིན་ཞུང་གིས་ཨ་ནི་ད་དབང་ཆ་ཡོད་ཟེར་ཡ་དང་ཅིག་ལས་དོན་སྒྲུབ་གི་ཡོད་ཟེར་ཡ་དེ་ཚོ་ཚང་མ་སྐྱག་རྫུན་ལབ་ཡ་དང་ཨ་ནི་ཡག་རེ་བཏང་ཡ་དང་མཛེས་བཟོ་བྱེད་ཡ་དང་ཨ་ནི་དེ་འདྲ་ཡིན་པ་ད་འདི་ན་གསལ་བོ་ཤེས་ཡ་རེད། ད་དེབ་འདིའི་ནང་ལོགས་ནས་ང་ཚོ་ཐེངས་མང་པོ་ལ་ང་ཚོས་ག་རེ་བསྟན་ཡོད་པ་རེད་ཟེར་ན། དེ་ལྟ་བུའི་ཨ་ནི་བོད་ལ་དབང་ཆ་སྤུ་ཙམ་ཡང་མེད་པ་གི་འདི་འདྲ་གི་གནས་སྟངས་དེ་ཁོ་རང་ཚོ་གི་ཨ་ནི་བཤད་རྒྱུ་དེ་འདི་འདྲ་གི་ད་དཔང་རྟགས་འདི་མང་པོ་ཅིག་ཨ་ནི་ཆིང་རྒྱལ་རབས་ཀྱི་གཞུང་ཡིག་ནང་ནས་ཐོན་ཡོང་གི་ཡོད་རེད་ཟེར། དེ་ད་ང་ཚོ་མང་པོ་ཅིག་སྔོན་མ་གོ་ཚར་རེད། དེ་ནས་ད་རྒྱ་ནག་སྐམ་ས་ཆེན་པོ་ནས་སྒྲིག་རྒྱུ་གི་བོད་ཀྱི་ལོ་རྒྱུས་ཀྱི་དེབ་དང་རྩོམ་ཡིག་དེ་ཚོའི་ནང་ལོགས་ནས་མང་ཆེ་བ་དེ་ཨ་ནི་ཆིང་སྲིད་གཞུང་ལ་རྦད་དེ་ད་ག་རེ་ཟེར་དགོས་རེད། དག་ཐེར་འདྲ་བོ་ཟེར་ནས་ཆིང་སྲིད་གཞུང་ལ་ཁག་མེད་ཡ་ལ་སོགས་པ་ཨ་ནི་དེ་འདྲ་གི་གནད་དོན་མང་པོ་ཅིག་གོ་གི་ཡོད་རེད། ད་དེའི་བྱེད་སྟངས་དེ་ག་དུས་ཡིན་ན་ད་རྒྱུན་དུ་བཤད་བཞིན་པའི་ཨ་ནི་ཚིག་དེ་ཚོ་རེད་ཟེར། ད་ག་རེ་རེད་ན་སྐབས་དེ་ལ་ཨ་ནི་ཆིང་སྲིད་གཞུང་ལ་ནུས་པ་མེད་པའི་ཨ་ནི་ཐག་རིང་གི་ད་མཐའ་མཚམས་ཀྱི་བོད་ལ་ཅིག་རོགས་སྐྱོར་བྱེད་ཡ་དང་བསམ་བློ་གཏོང་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་འདྲ་གི་ནུས་པ་མེད་པ་ཟེར་ཡ་དེ་བཤད་དགོས་པ་རེད། ད་དེ་འདྲ་ཡིན། ད་གང་ལྟར་ཀྱང་གལ་ཏེ་ང་ཚོ་གིས་སྔོན་མ་དེའི་སྔོན་ཞིག་ལ་ཨ་ནི་ཆིང་སྲིད་གཞུང་གིས་དོན་དམ་པའི་ཅིག་བོད་པ་གི་ལག་ནས་བོད་ཀྱི་སྲིད་དབང་དེ་འཕྲོག་ཡོད་ཡ་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ་འདྲ་གི་དབང་དུ་བཏང་ཡང་ཟེར། ད་ང་ཚོ་སྔོན་མ་གི་ལེའུ་མང་པོ་ནང་ནས་བདེན་དཔང་བྱེད་ཡ་དང་བྱེད་ཡ་དེ་ཨ་ནི་དེ་འདྲ་མ་ཡིན་པ་རེད་བ། ད་ཡིན་ན་ཡང་མན་ཇུ་གི་བར་དུ་ཅིག་ནས་བོད་ཀྱི་དབང་ཆ་འཕྲོག་ཡོད་ཡ་དང་བོད་ལ་དབང་སྒྱུར་བྱས་ཡོད་དབང་དུ་བཏང་ན་ཡང་ཟེར། དབང་དུ་བཏང་ན་ཡང་ཟེར། ད་ལྟ་ཁོ་རང་ལ་ཨ་ནི་རྦད་དེ་བོད་ལ་ཅིག་རོགས་སྐྱོར་བྱེད་ཡ་དང་དེ་འདྲ་གི་ནུས་པ་མེད་པ། དེ་འདྲའི་ཡིན་དུས་སྒང་ལ་ཨ་ནི་བོད་པ་གི་ད་ཁོ་དབང་ཆ་དེ་ཁོ་ལག་ནས་ཡང་བསྐྱར་འཕྲོག་ཡོང་ཡ་དེ་ད་རང་བཞིན་ཆགས་ཡོད་པ་རེད་བ། འཕྲོག་ཡོད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཆིང་བཙན་གྱིས་ག་རེ་བྱས་ནས་ཨ་ནི་ཕྱི་མིག་བགྲང་གི་ཡོད་རེད་ཟེར་ཡ་དེ་རེད། དེ་ནི་དཔེར་ན་ཉི་ཧོང་གིས་དོན་དམ་པའི་ངོ་མ་ད་ཐའེ་ཝན་དབང་སྒྱུར་བྱེད་ཡ། དབང་དུ་བསྡུ་ཡ། དབང་སྒྱུར་བྱེད་ཡ། ད་ག་ནང་བཞིན་ད་ཀོ་རི་ཡ་བྱང་ཀོ་རི་ཡ་དང་ད་ག་ནང་བཞིན་རྒྱ་ནག་གི་ད་དུང་པེ་གི་ཕྱོགས་མན་ཇུ་གི་ཡུལ་དེ་ཚོ་ཨ་ནི་དོན་དམ་པའི་དབང་སྒྱུར་བྱས། དབང་དུ་བསྡུས་ནས་ཨ་ནི་དབང་སྒྱུར་བྱས་ཡ་རེད། ཡིན་ན་ཡང་འཛམ་གླིང་འཁྲུག་ཆེན་གཉིས་པ་ཁོ་རང་ཕམ་ཁ་བྱུང་བའི་རྗེས་སུ། ས་ཆ་དེ་ཚོ་གི་མི་མང་གི་ཨ་ནི་ཁོ་རང་ཚོ་དབང་ཆ་དེ་ཨ་ནི་ཕྱིར་བླངས་ཡོད་པ་རེད། དེ་འདྲ་གནས་སྟངས་འོག་ནས་ད་ཉི་ཧོང་ལྟ་བུ་མཚོན་ན་ཁོ་ག་རེ་བྱས་ནས་ཁོ་རང་ལ་ཅིག་ག་རེ་ཕྱི་མིག་བགྲང་ཡ་དང་དེ་ལ་ལེ་བདའ་བྱེད་ཡ་གི་གནས་ལུགས་ག་རེ་ཡོད་པ་རེད་ཟེར་ཡ་དེ་རེད། དེ་ལས་ཚབས་ཆེ་བ་ནི་ག་རེ་རེད་ཟེར་ན། སྐབས་དེའི་གི་ཆིང་སྲིད་གཞུང་གི་བྱ་སྤྱོད་ཀུན་སྤྱོད། བྱེད་སྟངས་དེ་ཚོ་དཔེ་རེད། ག་རེ་ཟེར་དགོས་རེད། རོགས་སྐྱོར་བྱེད་ཡ་གི་ནུས་པ་མེད་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡ་རབས་ཀྱི་སྤྱོད་ཚུལ་དང་ཡ་རབས་ཀྱི་བྱ་སྤྱོད་ཀུན་སྤྱོད་མེད་པའི་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཅིག་གི་བྱ་སྤྱོད་ལས་ཨ་ནི་ཚབས་ཆེ་ཡ་དེ་འདྲ་ཆགས་ཡོད་རེད། ཅིག་ལྡོག་ཕྱོགས་ཀྱི་ཨ་ནི་ཅིག་མ་རབས་ཀྱི་བྱ་སྤྱོད་མང་པོ་ཅིག་སྤེལ་ཡོད་རེད་ཟེར་དེ་རེད། ད་ཆིང་སྲིད་གཞུང་གི་གཞུང་ཡིག་མང་པོ་ཅིག་གི་ནང་ནས་ག་རེ་བསྟན་ཡོད་རེད་ཟེར་ན། ཆིང་གོང་མ་དང་ཆིང་གི་དཔོན་རིགས་དེ་ཚོ་གི་བོད་པ་གི་དབྱིན་ཇི་འགོག་ཡ་ལ་མཐའ་གཅིག་ཏུ་ངོ་རྒོལ་དྲག་པོ་བྱས་ཡོད་རེད། དེ་ཚོ་དེའི་རིགས་དེ་གོང་མ་གི་བཀའ་ཡིག་དང་ཨ་ནི་ས་གནས་དཔོན་རིགས་ཀྱི་སྙན་ཞུ་ནང་ལོགས་ན་ད་ཐེངས་མང་པོ་ཡང་ནས་བསྐྱར་དུ་ཨ་ནི་ཐོན་ཡོད་པ་མ་ཟད། ད་ལྟ་ཚིག་སྦྱོར་དེ་ཚོ་གི་ད་བོད་པ་ལ་དམོད་མོ་གཏོང་ཡག་གི་ཚིག་སྦྱོར་དེ་ཚོ་ཧང་སང་ཡག་གི་ད་ག་རེ་ཟེར་དགོས་རེད། སྡུག་ཅག་དེ་འདྲ་བེད་སྤྱོད་བྱས་བསྡད་ཡོད་རེད། དེ་ཚོ་གི་ཆིང་བཙན་རྒྱལ་གི་བོད་བཙོང་ཡ་གི་སྒང་ལ་ཨ་ནི་རྦད་དེ་བོད་བཙོང་ཡ་གི་སྒང་ལ་ཨ་ནི་ཞེ་སྡང་དང་ཨ་ནི་ཁོང་ཁྲོ་དེ་ཚོ་ད་སངས་ཡ་གི་ཆེད་དུ་ཨ་ནི་ད་ལྟ་གི་ད་བཀའ་ཡིག་དང་སྙན་ཞུ་དེ་ཚོ་ནང་ན་ཨ་ནི་ཚིག་སྦྱོར་དེ་འདྲ་སྡུག་ཅག་བེད་སྤྱོད་བྱས་ནས་ཨ་ནི་ཁོ་རང་ཚོ་གི་ད་ཁོང་ཁྲོ་དེ་སངས་ཡ་དེ་འདྲ་བྱས་ཡོད་རེད། དེ་མ་ཚད་ཨ་ནི་ཕྱོགས་མང་པོ་ནས་བོད་གཞུང་གི་དམག་དོན་གྱི་ལས་འགུལ་ལ་ བཀག་འགོག་བྱེད་ཡག་གི་ཐབས་ཤེས་འཐེན་ཡོད་རེད། ད་གཤམ་གྱི་ལུང་འདྲེན་ལྔ་བ་ནས་ལུང་འདྲེན་16་གི་ད་དཔེ་མཚོན་12་ཀྱི་ནང་དཔེ་མཚོན་12་ཀྱི་ནང་བཀོད་ཡ་འདི་ཨ་ནི་དེ་ཚོའི་ནང་ལོགས་ཀྱི་ད་ཆ་ཤས་ཆུང་ཆུང་ཉུང་ཤས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ལྡོག་སྟེ་ཡང་བལྟས་ཡ་ན། ད་ཆིན་སྲིད་གཞུང་གིས་དེ་ལས་ལྡོག་སྟེ་ཨ་ནི་ག་རེ་བྱས་ཡོད་རེད་ན། ཁོ་ཚོ་གི་འདི་བཙན་འཛུལ་བྱེད་མཁན་གྱི་དབྱིན་ཇི་གི་ཕྱོགས་ལ་རྦད་དེ་ཧ་ཅང་གི་བཟོད་བསྲན་ཆེན་པོ་དང་། ཐ་ན་ཨ་ནི་རྦད་དེ་ཐ་ན་རྦད་དེ་ཅིག་བརྩི་བཀུར་དང་ཨ་ནི་གུས་འདུད་ཆེན་པོ་གི་བྱ་སྤྱོད་དེ་སྤེལ་ཡོད་རེད། བོད་པ་ལས་རྦད་དེ་ལྡོག་ཕྱོགས་ཀྱི་བྱ་སྤྱོད་དེ་སྤེལ་ཡོད་རེད། ད་གཤམ་གྱི་ལུང་འདྲེན་ལྔ་བ་ནས་ལུང་འདྲེན་10་བ་ནང་ལོགས་ནས་ད་ལྟ་ཝུན་ཧྲུའུ་གིས་བོད་གཞུང་གི་ལངས་ཕྱོགས་ལ་ཨ་ནི་རྒྱབ་སྐྱོར་བྱས་ནས་ཨ་ནི་དབྱིན་ཇི་ལ་འགོག་རྒོལ་བྱེད་ཡ། དེ་ལ་ཨ་ནི་ཆིན་སྲིད་གཞུང་གི་བཀའ་བཀྱོན་དྲག་པོ་བཏང་ཡ་གི་སྐོར་དེ་རེད། ལུང་འདྲེན་12་ནས་14་དེ། དེ་ད་ཝུན་ཧྲུའུ་གི་རྗེས་ཀྱི་ཨ་ནི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་ཐབས་ཤེས་ཡོད་དགུ་བཏོན་ནས་ཨ་ནི་བོད་པ་གི་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་དེ་འགོག་ཐབས་བྱེད་ཡ་རེད། འགོག་ཐབས་བྱེད་ཡ་རེད་དེ་ཨ་ནི་ད་འགོག་ཐུབ་ཡོད་མ་རེད། འགོག་ཐབས་བྱེད་ཡ་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་ཁོ་རང་ཚོ་གི་འགོག་ཐབས་བྱས་ནས་འགོག་ཐབས་བྱེད་ཡ་དང་། ད་ག་ནང་བཞིན་ད་རྦད་དེ་ཆིན་སྲིད་གཞུང་དང་གོང་མ་ཁོ་ཚོ་མཉམ་འབྲེལ་བྱས་ཏེ་དང་རྦད་དེ་ད་བོད་གཞུང་ལ་སྐྱོན་བརྗོད་བྱེད་ཡ་དང་། ད་ཅིག་བོད་གཞུང་གི་འགོ་ཁྲིད་དེ་ཚོ་ལ་དམའ་འབེབས་ཀྱི་ཚིག་སྦྱོར་མང་པོ་བྱེད་ཡ་བེད་སྤྱོད་བྱས་ཡོད་ཡ། དགོངས་དག་འོ་དེ་གི་སྐོར་གྱི་བརྗོད་བྱ་ཡིན་ཟེར་གི་འདུག་ལགས་སོ། ད་ད་རིང་འདི་ཡི་མཚམས་བཞག་བྱས་ན། ཨ་ནི་དུས་ཚོད་ད་ལྟ་སྐར་མ་4་འདྲ་བོ་ཅིག་འདུག་ད་ལྟ་སྐད་མི་འདུག་འོ་ཡ། ད་ད་རིང་འདི་ཡི་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།